གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ནས་ལ་དྭགས་པ་བླ་མ་བློ་བཟང་ལགས་དམ་པ་དེ་ཉིད་ཆེད་དགོངས་རྫོགས་མྱ་ངན་གུས་འདུད་ཀྱི་འདུ་འཛོམས་ཤིག་གོ་སྒྲིག་གནང་ཡོད་པ་དང་། དུས་ཚིགས་དེའི་ཐོག་འབྲུག་དང་ཐའི་ལེན་གཞུང་ཚབ་ཀྱི་སྐུ་ཚབ་དང་། ལ་དྭགས་རིག་གཞུང་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སོགས་ཕྱི་ནང་གི་གནད་ཡོད་མི་སྣ་མང་དག་ཅིག་ཕེབས་འདུག། His philanthropic commitment, the medical help which he provided to people in remote areas in Ladakh. ཁྱད་པར་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་སོགས་ནས་ཀྱང་དམ་པ་ཁོང་དང་ཤུལ་ལུས་ནང་མིར་ཐུགས་གསོའི་གསུང་འཕྲིན་ཡང་བཀའ་དྲིན་བསྩལ་འདུག། རྩ་བའི་ལ་དྭགས་པ་བླ་མ་བློ་བཟང་ལགས་དམ་པ་དེ་ཉིད་ནི། རྒྱལ་སྤྱིའི་སྟེང་དང་ལྷག་པར་དུ་རྒྱ་གར་ནང་དུ་ནང་པའི་བསྟན་པ་རིན་པོ་ཆེ་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཆེད་དུ་སྐུ་ལས་ཇི་སྙེད་ཅིག་བསྐྱོན་གནང་མཁན་གྱི་གནད་ཡོད་མི་སྣ་གལ་ཆེ་ཞིག་ཆགས་ཀྱི་འདུག་པ་དང་། ལྷག་པར་དུ་ཁོང་གིས་ལ་དྭགས་པ་གཙོ་བོར་གྱུར་པའི་ཧི་མ་ལ་ཡའི་རྒྱུད་ཀྱི་མང་ཚོགས་དཀའ་ངལ་ཅན་མང་པོ་ཞིག་ལ་ཤེས་ཡོན་དང་འཕྲོད་བསྟེན་གྱི་ཐོག་ནས་རོགས་རམ་རྒྱ་ཆེ་གནང་འདུག། ཨ་ཤོ་ཀ་མི་ཤན་བཙུགས་ནས་ཨ་ནི་ལ་དྭགས་ཁུལ་གྱི་ཨ་ནི་ནད་པ་མང་པོ་ལ་ཡ་ཨ་ནི་ནད་པ་ཉམ་ཐག་ལ་ལྟ་རྟོག་བྱེད་ཡ་གི་ལས་འགུལ་ཅིག་བསམ་ཡུལ་ལས་འདས་པ་རྒྱ་ཆེན་པོ་གནང་ཡོད་རེད། དེ་ཚོ་གང་ག་གི་ཨ་ནི་ཧི་མ་ལ་ཡའི་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་ཕན་ཐོགས་བྱུང་ཡོད་རེད། ཁ་སང་གི་འདུ་འཛོམས་དེའི་ཐོག་ཆིབས་བསྒྱུར་གནང་ཡོད་པ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་དམ་པ་དེ་ཉིད་ནི་བོད་དང་བོད་མིའི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཆེན་པོ་གནང་མཁན་གྱི་གནད་ཡོད་མི་སྣ་གལ་ཆེ་ཞིག་ཏུ་ངོས་འཛིན་གནང་གི་འདུག། ལ་དྭགས་བླ་མ་བློ་བཟང་དམ་པ་གྲོངས་མཁན་དེ་ད་ང་ཚོ་བོད་པའི་སྤྱི་ཚོགས་དང་འབྲེལ་བ་ཆེན་པོ་ཡོད་དུ་ཆགས་བསྡད་རེད། གཙོ་བོ་ཁོ་རང་དུ་བོད་ནང་ལ་ད་ང་ཚོ་བོད་ས་མ་ཤོར་བའི་སྐབས་སུ་བོད་ནང་ལོགས་ལ་དེ་འདྲའི་སློབ་སྦྱོང་གནང་ཡ་བྱས་ནས་བོད་ས་ཤོར་བའི་སྐབས་སུ་བཙན་བྱོལ་ལ་ཕེབས་ཡོང་དུས་ཨ་ནི་བོད་པ་དང་ཅིག་བློ་ཉེ་པོ་བྱས་ནས་ཨ་ནི་ང་རང་ཚོ་ད་རྒྱ་གར་ལ་སླེབས་ཡོང་དུས་བོད་ལ་རོགས་པ་བྱེད་མཁན་གྱི་གྲས་ནས་མི་སྣ་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་འདུག། པུ་ལིས་ཀྱི་རྙོག་དྲ་ཅིག་བཤད་ན་བླ་མ་ཅིག་རེད། ང་ཚོ་ཡིན་ནའི་རེད། མི་མང་གི་དཀའ་ངལ་དང་བདེ་སྡུག་ཡོད་པ་ཡིན་ན་རོགས་པ་ཅིག་འཚོལ་ག་འགྲོ་ན་བླ་མ་ཅིག་རྩ་ལ་འགྲོ་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་བོད་པ་གནས་སྐོར་འགྲོ་མཁན་ཡིན་ནའི་རེད། བལ་ཡུལ་འགྲོ་གི་ཡོད་ལབ་ན་རེད། ཁ་སོ་ར་ཚོང་མཁན་དེ་གའི་དེ་ལས་ཡིན་ནའི་གི་ཡི་གེ་གཅིག་ང་ཚོ་རྒྱབ་སྐྱོར་དགོས་ཀྱི་འདུག་ནས་རྒྱ་གར་གཞུང་གི་དམ་ཕྲུག་ཡོད་ཡག་གི་ཨ་ནི་ལེགས་ཤོས་གཅིག་བླ་མ་བློ་བཟང་ལ་ཡོད་རེད། ལེགས་ཤོས་དེ་ང་ཚོ་བོད་པ་སུ་ཕྱིན་པ་ཡིན་ནའི་ཧི་མ་ལ་ཡ་རི་རྒྱུད་སུ་ཕྱིན་པ་ཡིན་ནའི། བླ་མ་བློ་བཟང་ལགས་ཞིང་གཤེགས་དམ་པ་དེ་ཉིད་ཕྱི་ལོ་1931་ལོར་ལ་དྭགས་སུ་སྐུ་འཁྲུངས་འདུག་པ་དང་། དམ་པ་དེ་ཉིད་སྐུ་འཚོ་བཞུགས་རིང་ནང་པའི་ཚོགས་སྡེ་ཇི་སྙེད་ཅིག་གི་འགན་འཁུར་མི་སྣ་གཙོ་གྲས་དང་། ལྷག་པར་དུ་རྒྱ་གར་གཞུང་གི་གྲངས་ཉུང་མི་རིགས་ཀྱི་ཚོགས་མི་མཐོ་དམན་གྲས་ཤིག་ཡིན་པ་རེད་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།